ཨ་ལེག་སི་ན་ཝལ་ནི་ལ་དུག་ཕོག་ནས་གྲོངས་གྲབས་བྱས་པའི་མཚམས་ནས་སྨན་བཅོས་ཐོབ་ནས་ད་ལྟ་བརྙན་འཕྲིན་གྱི་མདུན་ལ་ཐོན་ནས་དེའི་སྐོར་སྐད་ཆ་བཤད་རྒྱུར་གསོན་པོ་ལྷག་ཡོད་པ་ལྟ་བུ་གྱུར་ཡོད། Абсолютно не ན་ཚ་མེད་པའི་ཐོག་ནས་མི་ཚེ་ཟད་འགྲོ་གི་འདུག་ན་ཚ་རྩ་བ་ནས་བྱུང་མ་སོང་། འོན་ཀྱང་ང་རང་ཤི་རྒྱུ་ཡིན་པ་ཚོར་སྣང་ཤུགས་ཆེན་པོ་སླེབས་སོང་། ཁོང་ནི་ཨུ་རུ་སུའི་སྲང་ལམ་གྱི་ཆབ་སྲིད་ལས་འགུལ་བ་ཞིག་ནས་སྲིད་འཛིན་ཝི་ལ་ཏི་མིར་ཕུ་ཊིན་ལ་ཁ་གཏད་མི་སྣ་གཙོ་བོ་ཆགས་པའི་རྗེས་ལ་ཁོང་གི་སྲོག་ཤོར་བའི་ཉེན་ཁ་བྱུང་ཡོད་པ་རེད། I would say that he is ངས་ཞུ་ཡ་ལ་ཨུ་རུ་སུའི་ཆབ་སྲིད་ཀྱི་རྩེད་ཐང་ནང་ལ་དབང་ཆ་འཐབ་རྩོད་བྱེད་མཁན་གྱི་ཆབ་སྲིད་པ་ངོ་མ་གཅིག་ལས་མེད་པ་དེ་ཁོང་ཆགས་ཡོད་རེད། Struggle for power. ན་ཝལ་ནི་ཐོག་མར་ལོ་10་ཙམ་གྱི་སྔོན་ལ་ཆབ་སྲིད་སྐོར་ཟིན་བྲིས་བརྒྱབ་པའི་སྐབས། རྒྱལ་ཁབ་ཀྱི་ལྐོག་ཟ་རུལ་སུངས་དང་ཆུད་ཟོས་བཏང་ཡོད་པའི་སྐོར་རྩོམ་བརྒྱབ་པའི་རྗེས་ལ་སྐད་གྲགས་ཐོབ་ཡོད་པ་རེད། སྲིད་འཛིན་ཕུ་ཊིན་གྱིས་ཨུ་རུ་སུའི་གཅིག་སྒྲིལ་གྱི་ཤོག་ཁག་ལ་ཁོང་གིས་གཡོ་སྒྱུ་དང་རྐུན་མས་ཁེངས་པའི་ཚོགས་པ་ཟེར་ནས་མིང་བཏགས་ནས་སྔ་ས་ནས་རྒྱབ་སྐྱོར་ཆེན་པོ་ཐོབ་ཡོད། སྐབས་རེ་ཁོང་གིས་ཨུ་རུ་སུའི་རྒྱལ་གཅེས་རིང་ལུགས་བྱས་ན་ཡག་པོ་ཡོད་རབས་གསུངས་པའི་སྐབས། ཁ་གཏད་པ་ཚོས་གཙོ་བོ་གུ་ཡངས་ཀྱི་ལྟ་སྤྱོད་ལ་ཕོག་ཐུག་བཏང་ཡོད། འོན་ཀྱང་2013་ལོར་གྲོང་ཁྱེར་མོ་སི་ཀོ་ཡི་སྤྱི་ཁྱབ་འོས་མིར་བཞེངས་པའི་སྐབས། འོས་ཤོག་མང་ཤོས་གཉིས་པ་ཐོབ་མཁན་ཁོང་ཆགས་ཡོད་པ་དང་། ལྷག་པར་དུ་ཨུ་རུ་སུའི་གཞོན་སྐྱེས་འོས་འཕེན་པའི་རྒྱབ་སྐྱོར་ཁོང་ལ་ཐོབ་པར་བརྟེན། ཁོང་ལ་པུ་ཊིན་གཞུང་གིས་དོ་སྣང་བཀུག་ཡོད། དེ་རྗེས་ཁོང་ལ་ལྐོག་ཟ་རུལ་སུངས་ཀྱི་ཉེས་པ་ཕོག་ནས། བཙོན་ཁང་ནང་བསྡད་མ་དགོས་པར་ཐར་ཐུབ་ཙམ་བྱུང་ཡོད་ཀྱང་། མ་འོངས་པའི་འོས་བསྡུའི་འགྲན་བསྡུར་ནང་འཛུལ་རྒྱུར་བཀག་སྡོམ་བྱས་ཡོད་པ་དེ་ནི། ཆབ་སྲིད་ཀྱི་ཀུན་སློང་གཞི་རྩར་བཞག་པའི་ཐག་གཅོད་ཞིག་ཡིན་པ་མི་མང་པོར་མཐོང་ཚུལ་བྱུང་ཡོད། Привет, это Навальный. ན་ཝལ་ནི་ཡིས་མུ་མཐུད་དུ་གཙོ་བོ་དྲ་རྒྱའི་བརྒྱུད་ནས་ལས་འགུལ་རྒྱ་སྐྱེད་གཏོང་ཡོད་པ་རེད། ཁོང་གི་སློབ་སྟོན་པས་གསུངས་དོན་ལ། གཞུང་གཉེར་གསར་འགྱུར་བརྒྱུད་ལམ་ནང་ཁོང་གི་གནས་ཚུལ་སྤེལ་རྒྱུར་བཀག་སྡོམ་བྱས་ཡོད་ཀྱང་། ཁོང་གི་ཡུ་ཊུབ་བརྒྱུད་ལམ་ལ་ལྟ་མཁན་ས་ཡ་མང་པོ་བྱུང་ཡོད་པ་དང་། ཨུ་རུ་སུའི་རྒྱལ་ཡོངས་ལ་རྒྱབ་སྐྱོར་བ་མང་དུ་ཐོབ་འདུག་Кремлевские медиа གཞུང་གཉེར་གསར་འགྱུར་བརྒྱུད་ལམ་གྱིས་ལོ་ངོ་མང་པོའི་རིང་ན་ཝལ་ནི་ཡི་ལས་དོན་རྣམས་སྣང་མེད་དུ་བཏང་པ་དང་། ཁོང་ཆབ་སྲིད་པ་ཞིག་ལ་ངོས་ལེན་བྱས་མེད་པ་རེད་ལ། ཆབ་སྲིད་ཀྱི་ལས་དོན་སྤེལ་རྒྱུར་འགོག་རྐྱེན་བཟོ་རྒྱུའི་ཐབས་ཤེས་བཏང་ཡོད། ལོ་ངོ་མང་པོའི་རིང་ལ་གཞུང་གཉེར་གསར་ཁང་གིས་འཛམ་གླིང་གི་རྣམ་པ་བཞེངས་སྐྲུན་བྱས་པ་དེ་ནི་དངོས་ཡོད་དང་མཐུན་གྱི་མེད། དངོས་ཡོད་གནས་སྟངས་ལ་ཨ་ལེག་སི་ན་ཝལ་ནི་ནི་རྒྱལ་ཁབ་ཀྱི་ཁ་གཏད་ཆབ་སྲིད་པ་གཙོ་བོ་རེད། ཁོང་གིས་གཞུང་གི་དཔོན་པོ་རིམ་པ་མཐོ་ཤོས་ལ་ལྐོག་ཟ་རུལ་སུངས་ཀྱི་ཞིབ་འཇུག་བྱེད་རྒྱུ་མཚམས་བཞག་མེད་པ་དང་། ཞིབ་འཇུག་བྱེད་རིང་ནུས་པ་ཆེ་བའི་དགྲ་བོ་མང་པོ་ཆགས་ཡོད། དེ་འདྲའི་འོག་འདི་ལོའི་ཕྱི་ཟླ་8་པའི་ཟླ་མཇུག་ཏུ་སའི་བི་རི་ཡ་གནམ་ཐང་ནས་གནམ་གྲུར་བསྡད་པའི་རྗེས་ལ་དུག་ཕོག་པའི་རྐྱེན་གྱིས་ཁོང་དྲན་པ་འཐོར་ཡོད་པ་རེད། ཨུ་རུ་སུའི་གཞུང་གིས་ཁྲིམས་འགལ་བྱས་པའི་དཔང་རྟགས་མཐོང་མ་སོང་ཟེར་བ་མ་ཟད། དེ་ནི་དོ་བདག་ཡང་ན་ནུབ་ཕྱོགས་ཀྱི་སྲུང་སྐྱོབ་ལས་ཁུངས་ཀྱིས་དོན་རྐྱེན་བཟོས་པ་རེད་ཅེས་བརྗོད་འདུག་ན་ཝལ་ནི་ཡིས་འཇར་མ་ནི་དང་རྒྱལ་སྤྱིའི་དུག་ཞིབ་འཇུག་ཚོགས་པ་ཚོས་ཟེར་བ་ལྟར། ཁོང་གི་གཟུགས་པོའི་ནང་ལ་དམག་སྒར་ལ་བེད་སྤྱོད་བཏང་པའི་དུག་གི་ཚད་གཞི་ནོ་བི་ཆོག་ཟེར་བ་བླུགས་ཡོད་པ་ལས། ཨུ་རུ་སུའི་གཞུང་ཡང་ན་སྲུང་སྐྱོབ་ལས་ཁུངས་ཐད་ཀར་འབྲེལ་བ་ཡོད་པ་ཁུངས་སྐྱེལ་ཐུབ་ཀྱི་ཡོད་རེད་ཅེས་བརྗོད་འདུག Моя версия заключается в དོན་རྐྱེན་བྱུང་སྟངས་ལ་རང་ཉིད་ཀྱི་འགྲེལ་བཤད་ནི་ཕུ་ཊིན་གྱིས་བཀའ་བཏང་བ་ལྟར། FSB་ཡང་ན་གསང་བའི་ལས་ཁུངས་ཀྱིས་བྱས་པ་ཞིག་རེད། ན་ཝལ་ནི་ཡིས་ཨུ་རུ་སུར་ངེས་པར་དུ་ཕྱིར་ལོག་བྱེད་རྒྱུ་དམ་བཅའ་བཞག་ཡོད། གནད་དོན་དབྱེ་ཞིབ་པ་ཚོས་འདི་ནི་གོ་སྐབས་ཤིག་ལ་མཐོང་སྟངས་ནི། དེ་སྔོན་ཁོང་ལ་དོགས་པ་བྱེད་མཁན་ཚོའི་གྲས་ནས་ཁག་ཅིག་གི་རྒྱབ་སྐྱོར་ཐོབ་རྒྱུའི་གོ་སྐབས་ཤིག་ལ་བརྩི་བཞིན་ཡོད་པ་རེད། Я думаю, что, конечно. དུག་བཏང་པའི་དོན་རྐྱེན་དེ་བྱུང་པའི་རྗེས་ལ། དེ་སྔོན་ཁོང་ལ་དོགས་པ་བྱེད་མཁན་དང་ཚོད་དཔག་དམའ་པོ་བྱེད་མཁན་ཚོར་མཐའ་མར་ཁོང་ནི་མི་བློ་སྟོབས་ཧ་ཅང་ཆེན་པོ་དང་མཐར་ཐུག་བར་དུ་འཐབ་རྩོད་བྱེད་མཁན་ཞིག་ཡིན་པ་ངེས་ཤེས་རྙེད་རྒྱུ་ཡིན་པར་བརྟེན། དེ་ལ་གཡོ་འགུལ་བཏང་ཐུབ་པའི་ཤུགས་རྐྱེན་གང་འཚམ་ཡོད་རེད། དུག་ཕོག་པའི་རྐྱེན་མ་བྱུང་པའི་སྔོན་ཙམ་ལ། ན་ཝལ་ནི་ལ་ཉེས་པ་གུ་ཡངས་ཐོབ་མཁན་ཁག་ཅིག་གིས་ཐེངས་འགའ་ཤས་ལ་གནོད་སྐྱེལ་ཐབས་བྱས་འདུག་ཁོང་གི་ཆབ་སྲིད་ལས་དོན་ཡང་བསྐྱར་སྤེལ་རྒྱུ་བྱས་པའི་སྐབས་ལ། ཁོང་གི་བདེ་འཇགས་ག་འདྲ་ཆགས་མིན་གྱི་དྲི་བ་དང་། གཞུང་གི་གནོན་ཤུགས་ཇི་ཙམ་སླེབས་རྒྱུ་ཡིན་མིན་ཐད་དྲི་བ་ལྷག་རྒྱུ་ཡིན་པ་གསལ་པོ་ཆགས་ཡོད། But this is a new Navalny. ནུབ་ཕྱོགས་སྤྱི་ཚོགས་ཀྱིས་ཁོང་ཨུ་རུ་སུའི་ནང་ལ་སྡོད་པའི་སྐབས། ཁོང་གི་དཀའ་ངལ་དང་སྤྱོད་ལམ་ལ་དོ་སྣང་མང་ཙམ་སྤྲོད་རྒྱུ་ཡིན་པར་བརྟེན། ཁོང་ལ་འགན་སྲུང་གི་དྲ་བ་ཐོབ་པ་དང་གཅིག་མཚུངས་ཆགས་ཡོད་པར་བརྟེན། ད་ཆ་ན་ཝལ་ནི་མི་གསར་པ་ཆགས་ཡོད། His problems inside Russia. མི་ཁག་ཅིག་གིས་ད་ཆ་ན་ཝལ་ནི་ནི་ཨུ་རུ་སུའི་ཁ་གཏད་ཆབ་སྲིད་ཀྱི་འགོ་ཁྲིད་ལས་ལྷག་པ་ཆགས་ཡོད། ཁོང་ནི་རྒྱབ་ལ་སྒུག་ནས་བསྡད་པའི་ཕུ་ཊིན་གྱི་ཁ་གཏད་གཙོ་བོ་ཡིན་པ་བརྩི་མཁན་ཡོད། ཁོང་ནི་རྒྱལ་སྤྱིའི་ངོས་ལེན་ཡོད་པའི་ཆབ་སྲིད་མི་སྣ་ཞིག་ཡིན་པ་གང་ཞིག་ལ། སོ་སོའི་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་འགྲན་བསྡུར་ནང་འཛུལ་ཆོག་གི་མེད་པ་རེད།